གྲོགས་པོ་ཚང་མ་ལ་ཁམས་བཟང་། ཨ་ནི་ད་དེ་རིང་ང་ཚོ་སློབ་ཚན་དྲུག་པ་སླེབས་བསྡད་ཡོད་རེད། ཨ་ནི་འདི་གི་སློབ་ཚན་འདི་བྱས་ནས་ཡ་སློབ་ཚན་10་པ་བར་དུ་ང་ཚོ་ཨི་ཌི་ཡམ་ལ་ཨ་ནི་ད་ལྟ་གི་ང་ཚོ་ཕ་རེ་ཟལ་ཝརབ་དེ་བྱས་ནས་འགྲོ་ཡ་ཡིན་ར། དེ་རིང་ང་ཚོ་སློབ་ཚན་འདི་དང་སློབ་ཚན་འདི་གི་ཐ་སྙད་ལབ་དགོས་ར། ད་ཚིག་ཚོགས་ལབ་དགོས་ར། ག་ལབ་ད་དང་པོ་འདི་ཆགས་བསྡད་ཡོད་རེད། ད་ག་བྱས་ནས་ཚིག་མང་པོ་ཅིག་མཉམ་དུ་ཚིག་ཚོགས་འདྲ་བོ་མི་ཅིག་ཐ་སྙད་འདྲ་བོ་ཅིག་འགྲོ་ས་མ་རེད་བསམ་གི་འདུག་ར། ནམ་རྒྱུན་ངས་ཐ་སྙད་ལབ་བསྡད་ཡོད། ཡིན་ནའི་འདི་ཚིག་ཚོགས་འདྲ་བོ་ཅིག་ཡིན་ས་རེད་བསམ་གི་འདུག་ད་དེ་ག་ནི། A bird in the hand is worth two in the bush. A bird. ཨ་ལབ་ཡ་དེ་ང་ཚོ་ནམ་རྒྱུན་བོད་ཡིག་ནང་ལོགས་ལ་ག་རེ་ཡོད་ལབ་ན་ནི་ཞིག་ཞིག་གཅིག་ལབ་ཡ་གསུམ་ཡོད་ར། ཨ་ནི་ཁོ་ག་རེ་ནང་དོན་ནི་གཅིག་ང་ཚོ་རྐང་གཅིག་གི་དོན་དག་ར། ཡིན་ནའི་ང་ཚོ་བོད་ཡིག་ནང་ལ་གཅིག་རྗེས་འཇུག་གི་ས་ཡིན་ན་ཞིག་ཀ་ཡིན་ན་གཅིག་ཨ་ནི་དེ་མ་ཡིན་པ་ཡིན་ན་རྗེས་འཇུག་དེ་ཚོ་ཡིན་ན་ཞིག་འོ་དེ་འདྲས་ཀྱི་ལབ་དགོས་ར། ཨ་ནི་ཡིན་ནའི་ཡང་ད་ཨིན་ཇི་ནང་ཁོ་རང་ཨ་ལབ་ཡ་དེ་གི་ཨ་ནི་ཞིག་ལབ་དགོས་ར། དེ་ནས་ཙམ་a bird ཡང་མིན་ན་གཅིག a bird in hand. A bird in hand. ལག་པའི་ནང་གི་བྱ་དེ་ཟེར་ར། རིན་ཐང་ག་འདྲ་ཟེར་ན། worth ལབ་ན་རིན་ཐང་ལབ་དགོས་རེད། two in the bush. ཨ་ནི་bush ལབ་ན་ཤིང་ནགས། ཤིང་ནགས་ནང་གི་བྱ་གཉིས་ཀྱི་གཉིས་དེ་ཡང་མིན་ན་ང་ཚོ་ལག་པའི་ནང་གི་བྱ་གཅིག་དེ་རིན་ཐང་ག་འདྲ་ཟེར་གཅིག་པ་རེད་ལབ་ན། ཡང་ན་གཅིག་མཚུངས་རེད་ལབ་ན། ཨ་ནི་ཤིང་ནགས་ནང་གི་བྱ་གཉིས་དང་རིན་པ་གཅིག་པ་རིན་མཚུངས་ག་རེ་ལབ་ད་རིན་ཐང་གཅིག་པ་རེད་ཟེར། ད་དེ་གི་ནང་དོན་དེ་ཏོག་ཙམ་ང་ཚོ་ཁོ་རང་ང་ཚོ་ཨི་ཌི་ཡམ་གབ་ཚིག་ཡིན་དུས་སྐབས་སུ་ཡང་ནང་དོན་ཏོག་ཙམ་འདྲ་བོ་ཡོད་རེད། ད་ག་འདྲ་ཟེར་ན་ང་ཚོ་འདི་འདྲ་ལབ་ཀྱི་ར། ད་ཅིག་ད་མི་ཚེ་ནང་ང་ཚོ་བྱ་བ་མང་པོ་ཅིག་ཆེ་ཆུང་མང་པོ་བྱེད་དགོས་ར། ད་ཅིག་ཁ་ཤས་བྱ་བ་ཆུང་ཆུང་ནས་ཡར་ཆེན་པོ་ལ་ཡར་ཡར་བྱས་ནས་ག་ལ་འགོ་བཙུགས་ནས་ཡོང་གི་ཡོད། ད་ཁ་ཤས་ཆེན་པོ་ནས་མར་ཆུང་ཆུང་ལ་ཟག་ཡ་འདི་ཡོང་གི་ཡོད་ར། ད་དེ་འདྲ་ཡིན་ཙང་མ་འདི་ག་རེ་ལབ་དགོས་ལབ་ན། ད་ཅིག་སོ་སོ་ད་ལྟ་ཡོད་པ་ཅིག་ཡོད་ར། ད་སོ་སོ་ཡིན་ན་དཔེར་ན་སོ་སོ་ཅིག་ལས་ཀ་ཅིག་བྱ་བ་ཅིག་ཡིན་ན་རེད། ད་ལྟ་ཁྱེད་རང་ཆུང་ཆུང་ཞིག་གཉེར་གི་ཡོད་ན་ཡང་ད་ཅིག་དེ་ལེགས་གྲུབ་ཡོང་གི་ཡོད་ན། ཨ་ནི་དེ་གལ་ཆེན་པོ་རེད་ལབ་དགོས་རེད། ད་ཅིག་ག་ཅི་ལབ་ན་དེ་ཆུང་ཆུང་དེ་བཞག་ནས་ད་ང་ཆེན་པོ་ཡོང་གི་རེད་ལབ་ནས་རེ་བ་ཆེན་པོ་ཅིག་དང་ཡང་མིན་ན་རེ་བ་སྟོང་པ་ཅིག་བྱས་ནས་ནི་ཆུང་ཆུང་དེ་གཡུག་བཞག་ཡ་ནི་ཆེན་པོ་དེ་ང་ཚོས་ད་ལག་པ་འཆང་དུས་སྐབས་སུ་ཆེན་པོ་དེ་ནི་སོ་སོ་ད་ལེགས་གྲུབ་མ་བྱུང་བ་ཡིན་ན་ང་ཚོས་འདི་ལབ་ར། ཨ་ཙི་ང་རང་སྔོན་མ་གི་ལས་ཀ་དེ་བྱ་བ་དེ་ཨ་ནི་མུ་མཐུད་ནས་བྱས་ནས་ད་ལྟ་ཡིན་བསམ་ན་བརྗོད་རང་ཚོ་རྣམས་ཀྱིས་དེ་འདྲས་ཅིག་བྱས། ཨ་ནི་གཞན་པ་ཡང་ང་ཚོ་བསམ་ནས་ད་སོ་སོ་ནང་པ་ལ་ཡང་ཤེས་བྱ་ན་འགྲིག་གི་འདུག་བསམ་གི་འདུག་ད་དེ་ངས་འཁྲུལ་ནས་བཤད་དགོས་རེད། ད་ཨ་ནི་ང་ཚོ་དེང་སང་ཨ་འདྲ་བྱེད་དགོས་ར། ད་ཅིག་བུ་ཡིན་ན་རེད། བུ་མོ་ཡིན་ན་རེད། དེ་རྣམ་པ་ཡག་པོ་ཡིན་ན་ཡང་ད་ཅིག་དེ་ལས་ཡག་ཡོང་བ་ཡིན་བསམ་ནས་ནི་སོ་སོའི་འདྲ་མི་འདྲ་ད་ཅིག་སྐྲ་ལ་ཡིན་ན་ཚོན་ཁྲ་འདྲ་མི་འདྲ་གདོང་པ་ཡིན་ན་ཅིག་ཞུ་ཡ་འདྲ་མི་འདྲ་ཞུས་ནས་ནི་གཅིག་ནི་སོ་སོ་མདོག་ངན་པོ་ངན་པོ་ཆགས་ཡ་ཅིག་ང་ཚོ་ཡོང་གི་ཡོད་ར། དེ་འདྲ་ཡིན་ཙང་ད་ཅིག་ང་ཚོ་ཨེ་འདྲ་ལ་ཨ་ཙི་ང་རང་སྔོན་མ་ང་རང་ག་རེ་ཡིན་པ་དེ་ཡང་ཡིན། ད་དེ་རྩ་ཆེ་ཤོས་རེད་ཤག་དེ་གལ་ཆེ་ཤོས་རེད་ཤག་ཟེར་ར་ལབ་གི་ཡོད། དེ་ནི་ནང་བཞིན་རེད། ད་ཅིག་གཙོ་བོ་སོ་སོ་ལ་ད་ལྟ་ག་རེ་ཡོད་པ་ཅིག་ཡོད་ར། ད་ཅིག་བྱ་བ་ཅིག་ཡིན་ན་རེད། རྣམ་པ་ཡིན་ན་རེད། ད་སོ་སོ་ལ་ནི་ཅིག་གོ་སྐབས་ཅིག་ཡོད་ན་རེད། ད་ག་རེ་ཡིན་ན། ད་ཅིག་ག་རེ་ཡོད་པ་དེ་གལ་ཆེ་ཤོས་རེད་ལབ་དགོས་རེད། ད་ཅིག་མ་འོངས་པ་ལ་ཅིག་ང་ཅིག་ཡོང་གི་རེད། ཅིག་བྱེད་ཐུབ་ཀྱི་རེད་ལབ་ནས་ཨ་ནི་དེ་ལ་རེ་བ་ཅིག་ཨ་ནི་ཅིག་རེ་བ་ཆེན་པོ་ཞིག་བཅངས་ནས་ཨ་ནི་ད་ལྟ་དེ་གཡུག་བཞག་རྒྱུ་ང་ཚོ་བློས་བཏང་བྱེད་བྱ་ཡིན། དེ་ལས་ད་ཅིག་དེ་འདྲ་ཅིག་བྱེད་ཡ་ཡོད་མ་རེད་ལབ་དགོས་རེད། རྡོག་རྡོག་འདི་སོ་སོ་ལ་ཡོད་པ་དེ་ནི་ག་རེ་ད་གཅིག་མཚུངས་རེད། ག་ལ་ད་ཅིག་སོ་སོ་ཡོད་པ་ད་ལྟ་ཅིག་ཡོད་ར། དེ་ནི་མ་འོངས་པ་ལ་ང་དེ་ལས་ཆེ་ཡ་ཅིག་ཡོང་གི་རེད་བསམ་ཡ་གི་བསམ་བློ་བཏང་ཅིག་ཡང་ན་རེ་བ་ཅིག་ཡོད་ར། དེ་ལས་ནི་ད་ལྟ་ཁྱེད་རང་ལ་ག་རེ་ཡོད་པ་དེ་གལ་ཆེ་ཤོས་རེད། ད་ལྟ་ཡོད་པ་དེ་རྩ་ཆེན་པོ་རེད་ཟེར་ར། ཨ་ནི་ཅིག་མ་འོངས་པ་ལ་ཅིག་ཡོང་གི་རེད་བསམ་ད་ལྟ་དེ་བློས་བཏང་བྱས་ཡོད་མ་རེད་ལབ་གི་རེད། ད་ངས་འདི་དཔེ་བརྗོད་ཀྱི་ལམ་ནས་ལབ་ན། དཔེར་ན། He decided against selling off his small business for the prospects of starting a bigger one. He realized that a bird in hand is worth two in the bush. ག་ལབ་ལབ་ན། He decided. ཁོ་གི་ཐག་བཅད་རེད། ག་རེ་ཐག་བཅད་ལབ་ན། Against selling off his small business. ཁོ་རང་གི་ཨ་ནི་ཚོང་ལས་ཆུང་ཆུང་ཅིག་ཡོད་ཀྱི་ར། ཚོང་ལས་གཉེར་ཡ་དེ་ཆུང་ཆུང་དེ་ཨ་ནི་བཙོང་ཡ་གི་ག་རེ་གི་ཆེད་དུ་བཙོང་ཡ། For prospect of starting a bigger one. Prospect ལབ་ན་ནམ་རྒྱུན་ང་ཚོ་ཡིན་ན་བསམ་བློ་བཏང་སྟངས་ཡ་ལབ་གི། ཡིན་ནའི་འདི་ནི་ག་ལབ་ན་ཅིག་མ་འོངས་པ་ཅིག་ཡོང་ང་ཚོ་ཅིག་ཡོང་གི་རེད་བསམ་ནས་རེ་བ་ཆེན་པོ་ཡོད་ར། ཡང་མིན་ན་སོ་སོའི་གཏོང་སེམས་འདྲ་བོ་ཅིག་ད། དེ་འདྲའི་གི་ད་ཅིག་བསམ་བློའི་ནང་ལ་ང་ཚོ་ཅིག་ཆེན་པོ་ཅིག་ཡོད་ར། ད་ཅིག་ང་མ་འོངས་པ་ལ་ངས་བྱ་བ་ཆེན་པོ་ཅིག་སྒྲུབ་ཀྱི་ཡིན་ལབ། ད་བསམ་བློའི་ནང་གི་བྱ་བ་ཆེན་པོ་ལས་ཟེར་ར། ཆེན་པོ་གི་ཆེད་དུ་ནི་སོ་སོའི་དངོས་ཡོད་གནས་ཚུལ་གྱི་ཡོད་རྒྱུ་གི་ད་ཅིག་ཚོང་ལས་ཆུང་ཆུང་གཉེར་གྱི་ཡོད་པ་དེ་དེ་བཙོང་ཡ་ལ་ཁོ་རང་གི་ཨ་ནི་དགག་པ་ཡང་ན་མོས་མཐུན་རྩ་བ་ནས་བྱས་ཡོད་མ་རེད། ཡང་མིན་ན་དགག་པ་མཐའ་གཅིག་ཏུ་བྱས་རེད་ཟེར། བྱས་ཡ་གི་ཁོ་རང་བསམ་ཐག་བཅད་ཚར་རེད་ཟེར། ག་རེ་བྱས་ལབ་ན། He realized that. ཁོ་རང་གི་ཧ་གོ་གི་ཡོད་རེད། ཁོ་རང་གི་ཤེས་ཀྱི་ཡོད་རེད། ག་རེ་ཤེས་ཀྱི་ཡོད་ན། That a bird in hand is worth two in the bush ལབ། ཁོ་རང་ག་རེ་ཤེས་ཀྱི་ཡོད་རེད་ལབ་ན། སོ་སོ་ལ་གང་ཡོད་པ་དེ་ཟེར། དེ་ག་རེ་རྩ་ཆེན་པོ་ག་འདྲ་ཆགས་བསྡད་ཡོད་རེད་ལབ་ན་ནི། ཅིག་མ་འོངས་པ་ནི་སོ་སོ་ཅིག་ཡོང་གི་རེད་བསམ་བསམ་བློ་ནང་ལ་ཅིག་རེ་བ་ཆེན་པོ་ཅིག་དང་ཨ་འདྲས་ཡོད་ར། དེ་དེ་ལས་ནི་སོ་སོ་ལ་ད་ལྟ་གང་ཡོད་པ་དེ་རྩ་ཆེ་ཤོས་ཡིན་པ་ཁོ་རང་ཧ་གོ་གི་ཡོད་རེད་ཟེར། གཉིས་པ་དེ། You may not like your job, but don't quit merely on hope of finding a better one. A bird in hand is worth two in bush. ག་ལབ་ན། You may not like your job. ཁྱེད་རང་ནི་ཁྱེད་རང་གི་ལས་ཀ་ལ་ཡང་མིན་ན་ཁྱེད་རང་གི་བྱ་བ་ལ་ནི་ད་ཅིག་དགའ་མི་སྲིད་པ་རེད་ཟེར། ཨ་ནི་ཡང་མིན་ན་དགའ་སྲིད་པ་མ་རེད་ཟེར། But don't quit. Quit ལབ་ན་ང་ཚོ་ལས་ཀ་མཚམས་བཞག་པ་ཡིན་ན་ལས་ཀ་མ་བྱེད་པ་ལས་ཀ་གཡུག་པ་ལ་གོ་དགོས་རེད། Merely ལབ་ན་ཨ་ནི་ཁོ་ན་ལ་གོ་རེད། On the hope of finding a better one. ད་ཅིག་ད་དུང་རག་ཡོད་མ་རེད། ཨ་ནི་ཅིག་ང་རང་གི་ད་ལྟ་ལས་ཀ་དེ་སོ་སོའི་ལས་ཀ་བརྗོད་ར་ཇོབ། ལས་ཀ་དེ་ནི་བྱས་ཏེ་ལས་ཟེར། ཨ་ནི་དེ་ལས་ཡག་ག་ཅིག་རག་གི་རེད་བསམ་ནས་ཅིག་རེ་བ་ཁོ་ན་བཅངས་ནས་ནི་དེ་ལས་ཀྱི་ནི་ཁྱེད་རང་གི་ད་ལྟ་གི་ལས་ཀ་དེ་མཚམས་མ་བཞག་ཟེར། ཡང་མིན་ན་ཁྱེད་རང་ལས་ཀ་དེ་མ་གཡུག་ཟེར། A bird in the hand is worth two in the bush. ད་ག་རང་ད་ལྟ་ཁྱེད་རང་གི་ལས་ཀ་ཅིག་ཡོད་ར། ཁྱེད་རང་ནི་ལས་ཀ་དེ་ཟེར། ཨ་ནི་ཅིག་བསམ་བློའི་ནང་ལ་འབྱུང་རྒྱུ་ར་དེ་ལས་ཡག་ག་ཅིག་ཡོང་གི་རེད་བསམ་ཡ་དེ་ལས་ཨ་ནི་ཡག་ག་ཡོད་རེད། དེ་འདྲ་ཡིན་ཙང་མ་ཁྱེད་རང་གི་ལས་ཀ་དེ་མཚམས་མ་འཇོག་ཡང་ན་ལས་ཀ་དེ་མ་གཡུག་ལབ་དགོས་རེད། ཨ་ནི་དཔེ་བརྗོད་གསུམ་པ། Do not put your life saving into risk investments in hope of higher returns. You may lose everything. Don't you know a bird in hand is two in a bush? འོ་ན། Don't you know a bird in hand is worth two in a bush? ཨ་ནི་ག་ལབ་ན། Do not put your life saving, life saving ལབ་ན་མི་ཚེ་གང་ཚང་ལ་སོ་སོ་གི་གསོག་འཇོག་གི་ཡོད་ར། ཨ་ནི་དེ་ག་རེ་གི་ཨ་ནི། Do not put your life saving into risk investment. Investment ལབ་ན་ང་ཚོ་མ་རྩ་བཞག་གི་འདུག་མ་རྩ་བཞག་ནས་དེ་ལས་སྒང་ལ་ཨ་ནི་ཁེ་བཟང་རག་ཆོག་ར། དེ་འདྲ་ལབ་དགོས་རེད། ཨ་ནི་ཁྱེད་རང་གིས་ཟེར། ཨ་ནི་ད་ཅིག་འདི་གལ་ཆེན་པོ། In the hope of higher returns ཟེར། ཁྱེད་རང་ལ་ཡོང་འབབ་དེ་རྦད་དེ་ཨ་ནི་ད་མཐོ་བ་ཅིག་ཡ། ཨ་ནི་རང་སོ་སོ་ཡོང་འབབ་མཐོ་བ་ཅིག་ཡོང་ཡ་གི་ཨ་ནི་རེ་བ་དེ་གི་རེ་བ་དེ་བཅངས་ནས་ཟེར། ཨ་ནི་ཁྱེད་རང་གི་ཉེན་ཁ་ཆེ་གི་ཨ་ནི་སོ་སོའི་མི་ཚེ་གང་ཚང་ལ་བསགས་ཡ་གི་དཔེ་དངུལ་ཅིག་ཡོད་ར། ད་དངུལ་དེ་ཨ་ནི་ཅིག་ཉེན་ཁ་ཆེ་བ་གི་ཨ་ནི་མ་རྩ་ལ་མ་བཞག་ཟེར། ག་རེ་ཆེད་དུ་མ་བཞག་ལབ་ན། ཁྱེད་རང་ཅིག་དེའི་སྒང་ལ་ཡོང་འབབ་ཨ་ནི་ད་ནམ་རྒྱུན་ལས་མཐོ་བ་ཅིག་སྔར་ལས་མཐོ་བ་ཅིག་རག་གི་རེད་བསམ་ནས་ནི་ཁྱེད་རང་གི་མི་ཚེ་གང་ཚང་བསགས་རྒྱུ་དེ་ལས་ནི་ཉེན་ཁ་ཆེ་བའི་མ་རྩ་དེ་ལ་མ་བཞག་ཟེར། ག་ཅི་ན། You may lose everything. ཁྱེད་རང་གི་གལ་སྲིད་དེ་འདྲ་བྱས་པ་ན་ཁྱེད་རང་གི་ཨ་ནི་ཡོད་ཚད་མེད་ཚད་པོ་ཨ་ནི་ཅིག་ཐམས་ཅད་པོ་བརླག་ཡ་གི་ཉེན་ཁ་ཡོད་རེད། མ་ནི་ཁྱོད་བརླག་སྲིད་གི་རེད་ཟེར། Don't you know རེད། ཁྱེད་རང་གི་ཧ་གོ་མེད་ཟེར། A bird in hand is worth two in bush ར། སོ་སོ་ལ་གང་ཡོད་པ་དེ་ཨ་ནི་ཅིག་བསམ་བློའི་ནང་ན་ཅིག་རེ་བ་དང་ཡང་ན་སྟོང་སེམས་ཡང་ན་འབྱུང་འགྱུར་ལ་ཡ་མང་པོ་ཅིག་ཡོང་གི་རེད་དང་ཡང་དེ་ལས་ཡག་ག་ཅིག་ཡོང་གི་རེད་བསམ་ཡ་ཅིག་ཡོད་ར། དེ་ལས་ནི་ཁྱེད་རང་ད་ལྟ་དངོས་ཡོད་གནས་ཚུལ་གི་ཡོད་ག་རེ་ཡོད་པ་དེ་གལ་ཆེན་པོ་ཡིན་པ་ཁྱེད་རང་ཧ་གོ་གི་མེད་ཟེར་ར། ཕ་འདྲི་འགྲོ་རྒྱུ་ད་ངས་འདི་བོད་ཡིག་ནང་ན་དཔེར་ན་ད་ལྟ་རང་ལ་གང་ཡོད་པ་དེ་ཨ་ནི་འབྱུང་འགྱུར་ལ་ཟེར་ར་མང་པོ་ཅིག་ཐོབ་པའི་རེ་བ་ལས་ཟེར་ར་ལྡབ་འགྱུར་གྱི་རྩ་ཆེ་བ་དེ་ཁྱེད་ཀྱིས་ཤེས་མི་ཤེས་སམ་ཟེར་ར། ཁྱེད་རང་དེ་ལས་རྦད་དེ་ཡག་ག་ཡོད་ཁྱེད་རང་གིས་ཤེས་ཀྱི་མེད་པས་ཟེར་ར། ད་ང་ཚོ་ཨ་ནི་ད་ལྟ་གཉིས་པ་དེ་བྱས། A penny for your thoughts. A penny ལབ་ན་ང་ཚོ་ནམ་རྒྱུན་དངུལ་གྱི་ཅི་ཆ་གཅིག་འདི་ཚོ་ལབ་དགོས་རེད། For your thoughts ལབ་ན་ད་དེ་འདི་ལ། A penny your thoughts ལབ་ན་ཅིག་གི་གོ་ཡ་མི་འདུག་དེ་ར། Thoughts ལབ་ན་སོ་སོ་བསམ་བློ་བྱས། ཨ་ནི་your ལབ་ན་ཁྱེད་རང་བྱས། དེ་འདྲ་ཅིག་ཡིན་ན་ཡང་ད་འདི་ག་རེ་ལབ་ལབ་ན་ཨ་ནི་ང་ཚོས་ད་ཅིག་འདི་འདྲ་ཡོད་རེད། ཅིག་སོ་སོ་ད་ལྟ་སོ་སོ་གཅིག་པོ་ཡིན་ན་རེད། སོ་སོ་མི་གཞན་དང་མཉམ་དུ་ཡོད་ན་ཡང་ང་ཚོ་སོ་སོ་བསམ་བློ་ནང་ལ་ཅིག་འཐོམ་འགྲོ་གི་ད། སོ་སོ་བསམ་བློ་ནང་ཨ་ནི་ཅིག་མི་སོ་སོ་འགྲམ་ལ་ཡོད་པ་ཧ་མ་གོ། སོ་སོ་བསམ་བློ་འདྲ་མི་འདྲ་བསྐོར་ནས་དེ་ནང་ལ་ཨ་ནི་གཡེང་འགྲོ་གི་ད། ད་ཅིག་ཡང་མིན་ན་བསམ་བློ་ནང་སོ་སོ་བསམ་བློ་ནང་ལ་དེ་བྱས་ནས་ཁ་ལོ་ད་ཅིག་སེམས་པ་གཡེང་ནས་ཨ་ནི་གཞན་པ་འགྲམ་ལ་ཡོད་པ་ཧ་མ་གོ་བ་འདྲ་བོ། ཡང་མིན་ན་ཨ་ནི་སོ་སོ་གཅིག་པོ་ཡིན་ན་ཡང་ཅིག་སོ་སོ་བསམ་བློ་བཏང་དེ་ནས་ཨ་ནི་ཅིག་ག་ལ་ན་འགྲམ་ལ་ག་རེ་བྱུང་གི་ཡོད་མེད་ཧ་མ་གོ། ཅིག་སོ་སོ་དུས་ཚོད་ག་ཚོད་ཅིག་འགྲོ་ཡོད་མེད་ཧ་མ་གོ། དེ་འདྲའི་གནས་སྟངས་ཡོང་གི་རེད་ང་ཚོ། གནས་སྟངས་དེ་འདྲའི་ཟིན་ནས་གམ་ད་ཁྱེད་རང་གི་རོགས་པ་འགྲམ་ལ་མི་གཅིག་ཡོད་པ་ཡིན་ན་མི་དེ་གིས་ཁྱེད་རང་སྐད་ཆ་དྲིས་གི། ཨ་ནི་ཁྱེད་རང་གི་སེམས་ནང་ན་ག་རེ་དྲན་གི་ཡོད། ཡང་མིན་ཁྱེད་རང་གིས་ཅི་བསམ་གི་ཡོད། ཁྱེད་རང་གིས་ཅི་ཞིག་གི་སྒང་ལ་བསམ་བློ་བཏང་གི་ཡོད་ལབ་ཅོ་ར། འོ་དེ་འདྲའི་གི་སྐད་ཆ་དྲི་སྟངས་ཅིག་ལ། A penny for your thoughts ལབ་དེ་འདྲ་ཅིག་རེད། ད་དཔེ་བརྗོད་གི་ལམ་ནས་བཤད་ན་མི་ཤེས། འདི་དུས་ཕྱིན་ནས་ངས་གསལ་པོ་ཆགས་གི་མ་འདུག་བསམ་གི་འདུག་ར། ད་དཔེ་བརྗོད་དཔེ་བཤད་ན། You have been quiet for a while. A penny for your thoughts ར། ཨ་ནི་ཁྱེད་རང་ར། ཁྱེད་རང་ཨ་ནི། You have been quiet for a while ཨ་ནི་ཁྱེད་རང་ཡུན་ཙམ་ལ་ཨ་ནི་ཅིག་ཁ་རོག་ལ་ཨ་ནི་བསྡད་སོང་ཟེར། ཁ་རོག་ལ་ནི་སྐད་ཆ་གང་ཡང་མ་བཤད་པ་ཅིག་ཁུ་སིམ་སིམ་བྱས་ནས་བསྡད་སོང་ཟེར། A penny for your thoughts ར། ཁྱེད་རང་གི་ཨ་ནི་བསམ་བློ་ག་རེ་བཏང་གི་ཡོད་ཟེར། ཁྱེད་ཀྱིས་ཅི་ཞིག་བསམ་བློ་བཏང་གི་ཡོད་ཟེར། ཨ་ནི་ མི་གཉིས་པ་དེ་གི་མི་དང་པོ་དེ་ཨ་ནི་མི་དང་པོ་དེ་ལ་ཨ་ནི་མི་གཉིས་པ་དེ་གི་འདི་ལབ་ཡོད་རེད། ཁྱེད་རང་གི་ད་ལྟ་ཨ་ནི་ཅིག་ཁྱེད་རང་བསམ་བློའི་ནང་ན་རྦད་འཐོམ་ཕྱིན་སོང་ཟེར། ཁྱེད་རང་གཅིག་ལ་བསམ་བློ་བཏང་ནས་ཁྱེད་རང་རྦད་དེ་འཐོམ་ཕྱིན་སོང་། ཨ་ནི་ཁྱེད་རང་གི་ག་རེ་སྒང་ལ་བསམ་བློ་བཏང་གི་ཡོད་ཟེར། གཉིས་པ་དེ། You seem pretty pleased. A penny for your thoughts. ཨ་ནི་ག་ལབ་ན། ཨ་ནི་ཁྱེད་རང་ལ་ཕར་ལྟ་དུས་སྐབས་སུ་དཔེ་སེམས་པ་ནང་སྤྲོ་བ་ཆེན་པོ་ཡོད། ཡང་ན་སྤྲོ་སྣང་ཆེན་པོ་ཡོད། ཡང་ན་སེམས་དགའ་གི་ཡོད། དེ་འདྲས་ཅིག་ཕར་སྣང་གི་འདུག་ཟེར། ང་ད་སོ་སོ་ལ་སྣང་གི་འདུག་ལབ་ར། ང་འདི་ཁྱེད་རང་དཔེ་སེམས་པ་ནང་ད་ཅིག་སྐྱིད་པོ་ཡོད་ས་རེད་བསམ་ཡ་ཅིག་ཡོད་ར། དེ་འདྲས་ཅིག་སྣང་གི་འདུག་ཟེར། A penny for your thoughts ལབ། ཁྱེད་རང་གི་ཨ་ནི་སེམས་ནང་ཅི་ག་རེ་དྲན་གི་ཡོད་ཟེར། ཁྱེད་རང་གི་ག་རེ་ད་ཅིག་སེམས་ནང་ག་རེ་དྲན་གི་ཡོད་ལབ་ཅིག་ར། ང་ཚོ་དེ་སྐད་ཆ་དྲི་དགོས་རེད། ད་དེ་འདྲས་ཅིག་རེད། གསུམ་པ་དེ། For several minutes, they sat in silence. Finally, she said, "A penny for your thoughts, Maya." ཟེར། ཨ་ནི་ག་ལབ་ན། For several minutes, several ལབ་ན་འགའ་ཤས་ལབ་དགོས་རེད། Minutes སྐར་མ་འགའ་ཤས་ཀྱི་རིང་ལ་ཟེར། ཨ་ནི་ཁོ་རང་གཉིས་ཆ་ལོ་ཟེར། They sat in silence ལབ་ན། ཨ་ནི་ཕན་ཚུན་ལ་གླེང་མོལ་དང་སྐད་ཆ་ཨ་ནི་མ་བཤད་པ་བྱས་ནས་ཁོ་རང་ཚོ་ཨ་ནི་ཁུ་སིམ་སིམ་བྱས་ནས་གཉིས་ཆ་ལོ་བསྡད་སོང་ཟེར། Finally ནི་མཐར་མཇུག་དེ་ནི་ད་ཅིག་རོགས་པ་དེ་ག་ལབ་ན། She said. ཨ་ནི་མ་ཡ་ལབ་ཡ་དེ་གི་མ་ཡིན་པ་གི་རོགས་པ་དེ་ག་ལབ་ན། མོས་ལབ་སོང་། A penny for your thoughts, Maya ཟེར། ཨ་ནི་ཁྱེད་རང་གིས་ཅི་ཞིག་ལ་བསམ་བློ་གཏོང་གི་ཡོད་ལབ་ནས་ནི་མ་ཡ། ཨ་ནི་མ་ཡ་ཟེར། ཨ་ནི་ཁྱེད་རང་གིས་ག་རེ་སྒང་ལ་བསམ་བློ་གཏོང་གི་ཡོད་ལབ་ནས་ནི་མོ་གི་མཐའ་མ་དེ་ནི་ཁ་གྲགས་སོང་ཟེར། ད་གསུམ་པ་དེ། A penny saved is a penny earned. ད་འདི་གང་དེ་ཏིས་འདྲ་བོ། དེ་ཕ་ནི་ལབ་ཡ་དེ་གཅིག་པ་རེད། ཡིན་ན་ཡང་ད་འདི་ནང་ནི་ནང་དོན་ལོགས་ཀ་རེད། དེ་ར་རྦད་དེ་ལོགས་ཀ་རེད། A penny ལབ་ནི་ད་ལྟ་གི་ང་ཚོ་སྒོར་ཟུར་10་ནི་གཅིག་རེད་ལབ་ཡིན་པ། Saved is a penny earned ལབ། ད་དེའི་ནང་དོན་ཏིས་ང་ཚོ་དང་པོ་དེ་དང་ཨ་ནི་དེ་འདྲ་བོ་ཡོད་རེད། ད་འདི་གཅིག་པེ་ཤ་གཅིག་ཟ་ཡ་ལ་གི་ཨ་ནི་འབྲེལ་བ་ཡོད་རེད་ར། དཔེར་ན་ཨ་ནི་ད་ང་ཚོ་འདི་ཡོང་གི་ར། མི་ཁ་ཤས་དེ་འདྲ་ཡོད་ར། ད་དཀའ་ལས་པེ་ཤ་བསགས་ཡ་ལ་དཀའ་ལས་རྒྱབ་རྒྱབ་རྒྱབ་ཡང་ཕར་ལམ་སང་ལམ་སང་གཏོར་གི་འདུག་ཨ་ནི་སོ་སོ་དཀའ་ལས་ག་ཚོད་རྒྱབ་ན་ཡང་གཏོར་ཡ་ལམ་སང་གཏོར་བྱས་ན། དཔེར་ན་ཟླ་བ་གཅིག་ལ་ཨ་ནི་དཀའ་ལས་རྒྱབ་རྒྱབ་ནས་ཉི་མ་གཅིག་ལ་གཏོར་བྱས་ན། ཨ་ནི་ཁྱེད་རང་དཀའ་ལས་རྒྱབ་དེ་ཆུད་ཟོས་ར། འོ་དེ་འདྲ་ལ་ལབ་དགོས་རེད། ད་དཔེར་དེ་འདྲ་ལབ་དགོས་རེད། ད་ག་ལབ་དགོས་རེད། ད་ཨ་འདྲ་ལབ་དགོས་རེད། ད་ཅིག་ང་ཚོས་སོ་སོ་ལ་གང་ཡོད་པ་ཅིག་ཡོད་ར། ད་ལྟ་པེ་ཤ་དངུལ་ཅིག་ཡོད་ར། ཨ་ནི་དེ་དང་ག་རེ་འདྲ་བོ་རེད་ལབ་ན་ནི། ང་ཚོས་སོ་སོ་གསར་དུ་དངུལ་ད་དཔེ་དངུལ་ཡོད་ར། དངུལ་དེ་ནི་སོ་སོ་ཐོབ་པ་ཡང་ན་དཀའ་ལས་རྒྱབ་ནས་རག་ག་ཅིག་ཡོད་ར། དེ་ནི་གཅིག་པ་རེད་ལབ་དགོས་རེད། ག་རེ་ཅིག་ལབ་ན་ད་ལྟ་ཁྱེད་རང་ཅིག་ཟླ་བ་དཔེར་ན་ཁྱོད་ཟླ་བ་5་ལ་ལས་ཀ་བྱས་པ་ཡིན་ན། ཨ་ནི་ཁྱེད་རང་གི་ཟླ་བ་5་དེ་གི་གླ་ཆ་ཡིན་ན་རེད། ག་ལས་ཀ་དེ་གི་དངུལ་རག་རྒྱུ་ཅིག་ཡོད་ར། དེ་ཨ་ནི་སོ་སོ་གི་ཉར་དེ་ནང་ནས་བརྒྱ་ཆ་50་ཟ་ར། ཨ་ནི་རྗེས་མ་གི་ཟླ་བ་5་ལ་ཨ་ནི་ཁྱེད་རང་ཨ་ནི་ལས་ཀ་མ་བྱས་ནས་ཁྱེད་རང་དེ་ལ་བཏང་བ་ད་བཏང་བ་ཡིན་ན། ཨ་ནི་གཅིག་པ་རུ་ཆགས་དགོས་ར། ད་དཔེར་ན་ཁྱེད་རང་གི་དཔེར་ན་ཟླ་བ་5་གི་ནང་ན་ཨ་ནི་གླ་ཆ་བསགས་དུས་ནམ་རྒྱུན་ཟླ་བ་5་གི་ནང་གཏོར་བཞག་ན། ཨ་ནི་རྗེས་མ་ཟླ་བ་5་གི་ནང་ཁྱེད་རང་ཟླ་བ་5་གི་རིང་ལ་ཨ་ནི་ཁྱེད་རང་སྐྱིད་པོ་ཅིག་ཡོད་མ་ར། དེ་ལས་ཁྱེད་རང་ཟླ་བ་5་དེ་གི་བརྒྱ་ཆ་50་ཟ་བཞག་ན་རྗེས་མ་ཟླ་བ་5་དེ་ལས་ཀ་གང་ཡང་མ་བྱས་པ་ཡིན་ན་ཁྱེད་རང་ལ་ཡོད་ར། འོ་དེ་འདྲ་གི་གནས་སྟངས་ཅིག་ལ་བཤད་དགོས་རེད། དཔེར་ན། Now that he has financial difficulties, he will realize that a penny saved is as good as a penny earned. ཨ་ནི་དེ་གཅིག་པ་རེད། ད་good as ལབ་ཡ་དེ་གཅིག་པ་རེད། ནམ་རྒྱུན་ང་ཚོ་as good as ལབ་ཡ་དེ་ཨ་ནི་ཡག་པོ་དེ་འདྲའི་ནང་བཞིན་གྱི་ཡག་པོ་ཡོད་ལབ་ཡ་ཅིག་དེ་འདྲའི་ཅིག་རེད། ཡང་མིན་ན་ penny saved is a penny earned ལབ་ཡིན་ན་གཅིག་པ་རེད་ད། འདི་ག་ལབ་ན། Now that he has financial difficulties, financial ལབ་ན་ང་ཚོ་དཔལ་འབྱོར་ལབ་རེད། དཔལ་འབྱོར་གྱི་དཀའ་ངལ་ཡོད་རེད་ཁོ་རང་ལ་ད་ལྟ། He will realize that. ཨ་ནི་ད་ཁོ་རང་། A penny saved is as good as a penny earned. ཨ་ནི་ཁོ་རང་ད་ལྟ་ག་འདྲ་རུ་ཆུད་ཡོད་ཟེར་ལབ་ན། ཁོ་རང་ད་ལྟ་གཅིག་གི་དངུལ་ཡོད་ཚང་མ་ལ་གཏོར་ཚར་ནས་ནི་ད་ལྟ་ཁོ་རང་ལ་དཔལ་འབྱོར་དཀའ་ངལ་འཕྲད་དེ་ཡོད་ར། དེ་འདྲ་ཡིན་ཙང་མ་ནི་ཁོ་རང་གི་ད་ག་རེ་ཧ་གོ་ལབ་ན། མ་འོངས་པ་ལ་ནི་སོ་སོ་གི་ད་ཅིག་དངུལ་ཅིག་ཡོད་ར། དངུལ་དེ་ཉར་ཚགས་བྱས་པ་ར། ཨ་ནི་གསོག་ཉར་བྱས་པ་དེ་ཨ་ནི་ཁོ་རང་གི་དངུལ་ད་ལྟ་གསར་དུ་སོ་སོ་གི་ཨ་ནི་ད་ལས་ཀ་བྱས་ནས་དངུལ་རག་ག་ཐོབ་ཡ་ཅིག་ཡོད་ར། འོ་དེ་དང་གཅིག་པ་ཡིན་པ་ཁོ་རང་གི་ཧ་གོ་གི་རེད་ཟེར། དེ་འདྲ་ཡིན་ཙང་ད་ཅིག་ཁོ་རང་ད་ལྟ་ནམ་རྒྱུན་དཔལ་འབྱོར་དཀའ་ངལ་མ་འཕྲད་སྐབས་སུ་ཨ་ནི་ཁོ་རང་ད་གང་ཅི་མང་ཅི་གཏོར་བ་ཡིན་ན། ད་གཏོར་ཚར་ནས་ཁོ་རང་དཀའ་ངལ་འཕྲད་དུས་སྐབས་སུ་ད་ཅིག་དངུལ་ཅིག་ཡོད་ར། ད་ཅིག་ཉར་ཚགས་བྱེད་དགོས། དངུལ་ཚང་མ་མ་གཏོར་ར་ཅིག་ཏིས་ཉར་ཡ་ཅིག་ཡོད་ར། དེ་འདྲའི་གི་ཁོ་རང་གི་ད་གལ་ཆེན་པོ་ཡིན་པ་ཅིག་ཡོད་ར། དེ་ནི་སོ་སོ་ད་ལྟ་དངུལ་གསར་དུ་ཉར་རག་ཡ་གི་དངུལ་ད་གཅིག་པ་ཡིན་པ། སྒོར་མོ་ད་གཅིག་པ་ཡིན་པ་ཁོ་རང་ཧ་གོ་རེད་ཟེར། དཔེ་བརྗོད་གཞན་པ་བྱུང་བ་ན། Being a financial consultant, she always advises people to save money. She says to her clients quite often that a penny saved is a penny earned. ག་ལ། Being a financial consultant ལབ་ན་ང་ཚོ་སློབ་སྟོན་པ་ལབ་དགོས་རེད། དཔལ་འབྱོར་གྱི་སྒང་ལ་ནི་སློབ་སྟོན་པ་ཅིག་ཡིན་པའི་ཆ་ནས་ཟེར། ཨ་ནི་being ལབ་ཀྱི་འདུག་ཨ་ནི་ཁོ་རང་དེ་ཡིན་པ་ལབ་དགོས་རེད། མོ་རང་ཡིན་པ། And she always advises. མོ་རང་ག་དུས་ཡིན་ན་ཨ་ནི་མི་ལ་ཨ་ནི་བསླབ་བྱ་རྒྱག་གི་རེད། People to save money. ཨ་ནི་དངུལ་ཨ་ནི་གསོག་ཉར་བྱེད་ཡ་ལ་ཉར་ཚགས་བྱེད་ཡ་ལ་ཨ་ནི་བསླབ་བྱ་རྒྱག་གི་རེད་ཟེར། She says to her clients ལབ་ན་ང་ཚོ་clients ལབ་ནམ་རྒྱུན་ང་ཚོ་ཚོང་ཤག་ལབ་ར། ཚོང་རྒྱག་མཁན་ཡིན་ན་ཡང་ད་མོ་རང་རྩ་ལ་ཨ་ནི་སློབ་སྟོན་ཞུ་ག་སླེབས་ཙམ་ཨ་ནི་སློབ་སྟོན་ཞུ་ཡ་ལ་ད་གླ་ཆ་སྤྲད་གི་ར། དེ་འདྲ་ཡིན་ཙམ་མོ་རང་ཡིན་ཙམ་སློབ་སྟོན་ཞུ་ག་ཡོང་མཁན་དེ་ཚོ་ལ་མོ་ག་རེ་ལབ་གི་ལབ་ན། ཨ་ནི། She says to her clients quite often ག་ནམ་ཡང་སེ་ཡང་སེ་ལབ་གི་རེད་ཟེར། A penny saved is a penny earned. ཨ་ནི་མོ་རང་ག་རེ་ལབ་ན་ནི་ཁྱེད་རང་གིས་ནི་དངུལ་ཅིག་ཡོད་ར། དངུལ་གསོག་ཉར་བྱས་པ་དེ་ག་འདྲ་ལབ་ན་ནི་ཁྱེད་རང་གིས་ད་ལྟ་དངུལ་གསར་དུ་ད་ཅིག་དཀའ་ལས་བརྒྱབ་ནས་ནི་ད་ག་རེ་ཡིན་ན་དངུལ་གསར་དུ་ཁྱེད་རང་ལ་ཐོབ་ན་མིན་ན་སུ་ཡིན་ན་དགའ་གི་ར། འོ་དེ་དང་ཨ་ནི་གཅིག་པ་རེད་ལབ་ནས་རྟག་པར་ཁོང་གིས་གསུང་གི་རེད། དེ་འདྲས་བྱས་ནས་བསླབ་བྱ་རྒྱག་གི་རེད་ཟེར། གསུམ་པ་དེ། At least25% of your monthly income should be put aside as savings because a penny saved is a penny earned. ག་རེ་ལབ་ན་at least ར་མ་མཐའ་ཡང་ཁྱེད་རང་གི་ཟེར་monthly ལབ་ན་ནི་income ལབ་ན་ཟླ་རེ་རེ་གི་ཡོང་ཁུངས་ལབ་དགོས་རེད། Monthly income ལབ་ན་ཟླ་རེ་རེ་གི་ཡོང་ཁུངས། ཨ་ནི་ཁྱེད་རང་གི་མ་མཐའ་ཡང་ཟེར་ཟླ་རེ་རེ་གི་ཡོང་ཁུངས། ཨ་ནི་ཡོང་ཁུངས་ལས་ཟེར་བརྒྱ་ཆ་ཨ་ནི་25ཅིག་ཁྱེད་རང་གིས་ཨ་ནི་should be put aside ནི་ཟུར་ཅིག་ལ་ཉར་དགོས་རེད་ཟེར། As a saving ལབ་ན་ནི་གསོག་ཉར་གྱི་ཚུལ་དུ་ནི་ང་ཚོའི་དངུལ་གསོག་ཉར་ལ་ཅི་ལྟ་བ་ད་ནི་ལས་ཁུངས་ག་པར་ཡིན་ན་གསོག་ཉར་ལ་ཅིག་ཡོད་འདུག་ཨ། ད་དེ་འདྲ་ཞིག་ལབ་དགོས་ར། དེ་འདྲའི་ནང་བཞིན་གྱི་ཟེར་ཁྱེད་རང་གི་གསོག་ཉར་གྱི་ཚུལ་དུ་ད་ཅིག་ཁྱེད་རང་གི་ཟླ་རེ་རེ་གི་ཡོང་ཁུངས་ནང་ནས་ནི། བརྒྱ་ཆ་ཉུང་མཐའ་ཡང་25བཟོ་དགོས་རེད་ཟེར། ད་གསོག་ཉར་བྱེད་དགོས་རེད། གང་ཡིན་ལབ་ན། Because a penny saved is a penny earned. ཨ་ནི་ག་རེ་ལབ་ན། ཁྱེད་རང་གིས་གསོག་ཉར་བྱས་པ་དེ་ག་རེ་ལབ་ན། ཁྱེད་རང་གིས་ནི་གསར་དུ་དངུལ་རག་པ་ཡང་མིན་ན་ཁྱེད་རང་ལ་ཐོབ་པ་འོ་དེ་དང་གཅིག་པ་རེད་ཟེར། གསལ་པོ་ཆགས་སོང་། ད་ང་ཚོ་མཐའ་མ་དེ། Actions speak louder than words. Actions ལབ་ནམ་རྒྱུན་ང་ཚོས་འདི་འདྲ་ལབ་ཡོད་རེད། གཟུགས་པོ་གི་འགུལ་སྐྱོད་ཡང་མིན་ན། ལག་བསྟར་བྱེད་པ་ལ་ཡང་ལབ་གི་རེད། ང་ཚོ་སོ་སོ་གི་སེམས་པ་ནང་བཞིན་གྱི་ལག་བསྟར་བྱེད་པ་ལ་ལབ་གི་རེད། Speak ལབ་ན་སྐད་ཆེ་བ་ཅིག louder ལབ་ན་སྒྲ་ཆེ་བ་ཆེ་ཡ་ཡོད་རེད་ཅེས། Than words ར་ནི་འདི་ནི་ཕར་ལྟ་ན་ནི། ད་ང་ཚོ་གཟུགས་པོ་གི་འགུལ་སྐྱོད་དང་ནི་ཁ་ནས་བཤད་ཡ་ལས་གཟུགས་པོ་འགུལ་སྐྱོད། ཁ་ལ་ད་ཅིག་ང་ཚོ་ཚིག་ཅིག་ཁ་ནས་བཤད་ཡ་གི་ཚིག་ཅིག་ཡོད་ར། ཚིག་ལས་ནི་སོ་སོ་གི་གཟུགས་པོ་གི་འགུལ་སྐྱོད་ཀྱི་དེ་སུ་ནུས་པ་ཆེ་ཐོན་གི་ལ་བརྗོད་ར། དེ་འདྲ་བོ་ཅིག་ར། ཨ་ནི་ད་དེའི་ནང་དོན་ག་ལ་ནི་ང་ཚོ་འདི་ལ་ན། ང་ཚོ་ནམ་རྒྱུན་བོད་པ་ལ་འདི་ལ་བཤད་པ་སྟོང་ནས་བཤད་པ་གཅིག་གིས་དགའ་ལ་བཤད་པ་དེ་འདྲ་ཅིག་ཡོད་ར། ཨ་ནི་དེ་ནང་བཞིན་གྱི་ད་ང་ཚོ་འདི་ཡང་མི་ཁ་ཤས་ཁ་ནང་ནས་ད་སྐད་ཆ་རྫིག་པོ་རྫིག་པོ་བཤད་ནས་ལག་ལེན་ཡོད་མ་ར། དེ་འདྲའི་དེ་ལས་ཡིན་ར། ཨ་ནི་སོ་སོ་ཁ་ནང་ནས་ད་ཅིག་མང་པོ་མང་པོ་བཤད་པ་ལས་ནི་སོ་སོ་ལག་བསྟར་བྱས་ན་ནི་དེ་སུ་རིན་ཐང་ཆེ་བ་དང་ནི་ཡང་མིན་ན་ནུས་པ་ཆེ་བ་ཡོད་རེད་ལབ་དགོས་རེད། དཔེར་ན། You always speak of the importance of charity, but never do anything. Actions speak louder than words. ད་མི་གཅིག་གིས་འདི་ལབ་པ་རེད། You always speak of importance of charity. Charity ལབ་ན་ནམ་རྒྱུན་ང་ཚོ་ཨ་ནི་ད་ཅིག་གནང་སྦྱིན་ལབ་པ་རེད། གནང་སྦྱིན། མི་ལ་ཨ་ནི་གནང་སྦྱིན་བྱེད་པ། ཨ་ནི་མི་ལ་སྦྱིན་པ་བཏང་བ་དང་མི་ལ་ཨ་ནི་ད་ཅིག་རོགས་པ་བྱེད་ཡ་ཡོད་ར། འོ་དེ་འདྲས་ལ་ད་རིན་པ་མེད་པའི་ངང་ནས་བྱེད་ཡ་ལ། ཨ་ནི་ད་ཁྱེད་རང་གིས་ད་ག་དུས་ཡིན་ནའི་speak of importance ལབ་ན་གལ་ཆེ་ཚུལ་ནི་ད་ཅིག་ང་ཚོས་གནང་སྦྱིན་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་མི་གཞན་ལ་ནི་སྦྱིན་པ་བཏང་ཡ་དང་རོགས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ཚུལ་ཁྱེད་རང་ག་དུས་ནས་བཤད་ཀྱི་འདུག་ཟེར། But never do anything. ཨ་ནི་ཁྱེད་རང་གིས་ད་ཅིག་ལག་ལེན་གྱི་ཆ་ལ་ནི་ཁྱེད་རང་གིས་སྒྲུབ་ཀྱི་མི་འདུག་ཟེར། ཁྱེད་རང་གིས་ལག་ལེན་གྱི་ཆ་ལ་གང་ཡང་བྱེད་ཀྱི་མི་འདུག་དེ་འདྲ་ཡིན་ཙང་། Actions speak louder than words. ཨ་ནི་ཁ་ནས་བཤད་པ་ལས་སུ་ལག་བསྟར་བྱེད་པ་ཨ་ནི་སོ་སོ་ག་ལ་བ་ད་ཅིག་སོ་སོ་ཁ་ནས་བཤད་པ་ལས་ནི་ཨ་ནི་ལག་བསྟར་བྱེད་པ་གིས་ད་ཧ་གོ་གི་རེད་ཟེར། ཨ་ནི་གཞན་པ་ཅིག་བྱ་བ་ནི། Politicians are all the same. All talk but no work. Do they realize that actions speak louder than words? ག་ལབ་ན་politicians ལབ་ན་ང་ཚོ་ཆབ་སྲིད་པ་ལབ་དགོས་རེད། ཆབ་སྲིད་པ་དེ་ཚོ་ཚང་མ་གཅིག་པ་རེད། All talk but no work ར། ཨ་ནི་ཚང་མ་གིས་བཤད་ཀྱི་རེད། ཡིན་ན་ལས་ཀ་བྱེད་ཀྱི་མ་རེད། ཡང་ན་ལག་བསྟར་བྱེད་ཀྱི་མ་རེད་ཟེར། ད་དཔེར་ན་ང་ཚོ་ད་ཅིག་རྒྱལ་ཁབ་སོ་སོ་ལ་དང་པོ་དང་པོ་ང་ཚོ་ག་ལབ་ད་སྲིད་འཛིན་ཡིན་འདྲ་བདམས་དུས་སྐབས་སུ། ད་ཅིག་ཁོང་ཚོ་འོས་ཤོག་བླུགས་དུས་སྐབས་སུ་ད་སྐད་ཆ་རྫིག་པོ་བཤད་དགོས་ར། ཨ་ནི་གཅིག་ནི་ང་གཅིག་བྱེད་ཀྱི་ཡིན། ངའི་གི་ཟམ་པ་མེད་ས་ལ་ཟམ་པ་བཙུགས་ཀྱི་ཡིན། ཨ་ནི་ང་ག་ལབ་ད་ཅིག་སློབ་གྲྭ་མེད་ས་སློབ་གྲྭ་འཛུགས་ཀྱི་ཡིན་ལབ་ནས་སྐད་ཆ་རྫིག་པོ་མང་པོ་བཤད་དགོས་ར། ཡིན་ན་ཡང་ད་དངོས་ཡོད་གནས་ཚུལ་ཁོ་རང་གི་ད་ལས་ཀ་དེ་ལབ་ད་ཅིག་ཁོ་རང་ལ་འོས་ཤོག་དེ་ཐོབ་དུས་སྐབས་སུ་ནི་ད་ལོ་5ཡིན་ན་རེད། ལོ་10ཡིན་ན་དེའི་ནང་ཚུད་ལ་ནི་ ལས་ཀ་ཨ་ནི་གལ་སྲིད་མ་བྱས་པ་ཡིན་ན་ཨ་ནི་ཁོ་རང་ད་ཅིག་བཤད་པ་ནང་བཞིན་ཡོང་ཡོད་མ་རེད། དེ་ནང་བཞིན་གྱི་ལབ་དགོས་རེད། Politicians དེ་ཚོ་གིས་ད་ཅིག་ཆབ་སྲིད་པ་དེ་ཚོ་གིས་ཨ་ནི་སྐད་ཆ་འདྲ་མི་འདྲ་རྫིག་པོ་བཤད་ཀྱི་རེད་ཟེར་ནས་ཁོང་ཚོ་ལས་ཀ་ལག་ལེན་བསྟར་གྱི་མ་རེད་ཟེར། དེ་འདྲ་ཙམ་མ། Do they all realize that actions speak louder than words ར། ཨ་ནི་ཁོང་ཚོ་ཅིག་ལས་ཀ་ག་ལ་ད་ཅིག་སོ་སོ་གི་ལག་ལེན་གྱི་ད་ཅིག་སྐད་ཆ་བཤད་པ་ལས་ལག་ལེན་གྱི་དེ་ཚོ་ནུས་པ་ཆེ་བའི་ཁོང་ཚོ་ཧ་གོ་མེད་ཡིན་ན་ཡ་ཟེར། ओ यार, मेरे हाथ में तो सामान था। It's no use sitting and speaking of success. You have to act on it. Remember, actions speak louder than words. ཨ་ནི། It's no use sitting and speaking of success. ཨ་ནི་ཁྱེད་རང་གི་ད་ག་བསྡད་ནི་ར་ཨ་ནི་ད་ག་རེ་ success ལ་ཁྱེད་རང་གི་ལེགས་གྲུབ་སྒང་ལ་ཨ་ནི་ད་ཅིག་ད་ག་བསྡད་ནི་ནི་སྐད་ཆ་བཤད་པ་ལ་ཨ་ནི་བེད་སྤྱོད་གང་ཡང་ཡོད་མ་རེད་ཟེར། You have to act on it. ཁྱེད་རང་གི་བཤད་པ་ནང་ནས་ཁྱེད་རང་ལག་ལེན་བསྟར་དགོས་རེད། Remember, actions speak louder than words. ཨ་ནི་ཁྱེད་རང་གི་ལག་ལེན་བསྟར་ཡ་བྱོས་ར། ཨ་ནི་དེ་གི་དེ་དང་དེ་སུའི་ནུས་པ་ཆེ་ཡ་ཡོད་ན་ཁྱེད་རང་སྐད་ཆ་བཤད་ཡ་ལས་ནི་ཁྱེད་རང་ལག་ལེན་བསྟར་ཡ་དེ་ནུས་པ་ཆེ་ཡ་ཡོད་རེད་ཟེར། གསལ་པོ་ཆགས་སོང་། འདི་བྱས་ཨ་ནི་ད་ང་ཚོ་འདི་སྒང་དེ་ངས་གསལ་པོ་ཆགས་ཡ་རེ་བ་ཡོད་ར། ཨ་ནི་ཡང་བསྐྱར་ངོས་ནས་དྲན་གསོ་ཞིག་བཏང་བ་ཡིན་ན་ད་འདི་ཁྱེད་ཚོ་ནང་ནས་རེད་ར། A bird in the hand is worth two in the bush ལབ་ཡ་དེ་མ་ཨ་ནི་ཁྱེད་རང་ལ་ད་ལྟ་གང་ཡོད་པ་དེ་ཨ་ནི་ཁྱེད་རང་གི་བསམ་བློའི་ནང་ནས་ཅིག་བྱེད་ཀྱི་ཡིན་ལབ་དེ་ལས་ཨ་ནི་རིན་ཐང་ཆེ་ཡ་ཡོད་རེད། རྩ་ཆེ་ཡ་ཡོད་རེད་ཟེར། ཨ་ནི་ a penny for your thoughts ལབ་ནི་དྲི་བ་བསྐུར་དུས་སྐབས་སུ་དྲི་བ་ཅིག་ད་ཅིག་མི་ཅིག་བསམ་བློའི་ནང་ལ་རྦད་འཐོམ་བསྡད་ཡོད་ན་ཁྱེད་རང་ག་རེ་སེམས་ཀྱི་ཡོད་ལབ་ནི་ཨ་ནི་ཅིག་ང་ཚོ་སྐད་ཆ་དྲི་སྟངས་ཅིག་རེད། ཨ་ནི་ a penny saved is a penny earned ལབ་ཡ་དེ་ཁྱེད་རང་གིས་ད་ལྟ་ཡོད་པ་དེ་གང་ད་ལྟ་དངུལ་ཡིན་ན་དེ་ཡོད་པ་དེ་གསོག་ཉར་བྱས་པ་དེ་ག་དང་གཅིག་པ་ལབ་ན་ཁྱེད་རང་གིས་ནི་ད་ལྟ་གསར་དུ་དངུལ་ཅིག་རག་པ་དང་གཅིག་པ་རེད་ཟེར། ཨ་ནི། Actions speak louder than words ལབ་ཡ་དེ་ཨ་ནི་ཁྱེད་རང་གིས་སྐད་ཆ་བཤད་པ་ལས་ནི་ཁྱེད་རང་གིས་ལག་ལེན་བསྟར་ན་ནུས་པ་ཆེ་ཡ་ཡོད་རེད། ཨ་ནི་ད་ཅིག་དེ་ལ་རིན་ཐང་ཆེ་ཡ་ཡོད་རེད་ལབ་དགོས་རེད། ཨ་ནི་ད་ག་རང་ཡིན་ད། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་སྐྱིད་པོ་ཡོང་བའི་རེ་བ་ཡོད།